བོད་ལ་ས་ཡོམ་བརྒྱབ་ནས་ཅིག་བོད་ཀྱི་རྐྱེན་ངན་རུ་མང་པོ་དུ་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙང་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་པའི་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། ད་ག་དེའི་ནང་ཕེབས་བསྡད་ནས་རྣམ་པ་གཉིས་ཀྱི་འདུག་གི་ཟིན་ནས་རྣམ་པ་ཚང་མ་ལ་ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན་པ། ནས་དེ་རིང་ད་ཞུ་ཡག་ག་རེ་ཡོད་ཟེར་ན་ད་ང་རང་ཚོ་མི་འཇགས་རང་རེད་བ། ནས་འདི་ལ་དེ་འདྲ་གཉིས་ལྷག་ཅིག་གི་འདུག་ཡོད་རེད། དེ་ཙང་དཔེ་ནང་ལོགས་ལ་ནི་གོད་ཆག་ཆེན་པོ་ད་འགྱུར་བ་གི་གོད་ཆག་ཆེན་པོ་འདི་བྱུང་བ་རེད། དེ་འདྲའི་དུས་སྐབས་སུ་དཔེ་ནང་ལོགས་ཀྱི་ང་རང་ཚོ་ཐག་རིང་གཏོང་རྒྱུ་བཅུག་པའི་དོན་ནི་བོད་སྤུན་ཟླ་མང་པོ་སྲོག་ཤོར། སེམས་ཅན་དུད་འགྲོ་དེ་འདྲའི་གི་མང་པོ་ཅིག་གི་ཨ་ནི་ད་ལྟ་དངོས་གནས་ཀྱི་སྲོག་ཤོར་འདི་འདྲའི་དེ་ཙང་དེ་རིང་ང་ཚོ་ས་གནས་ཀྲོ་རོན་ཀྲོ་གི་ནས་ལྷག་དཀར་ནི་དེ་རིང་གི་ད་ད་རེས་གི་ནས་གཉིས་པ་དེ་ཆགས་དགོས་རེད། ནི་གལ་སྲིད་སྔོན་མ་ལ་ང་ཚོ་ཨ་ནི་ག་ཚོད་ལ་ཞལ་བཞག་འགྲོ་མེད་པ་བྱས། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་སྤེལ་ནས་གི་ནི་དགོན་སྡེ་པ་རེད་ནི་མི་མང་རེད་འདི་འདྲའི་མང་པོ་ཞིག་བྱས་ཨ་ནི་ག་ཚོད་ནི་ཕེབས་བཞག་འདུག་ད་མདོ་ལ་ང་ཚོ་མ་ཐུག་ནས་གི་ཨ་ནི་ག་ཚོད་ནི་འགྲོ་ཡག་གི་འདི་འདྲའི་གི་ཨ་ནི་ག་ཚོད་ནི་གྲ་སྒྲིག་འདུག་འདི་འདྲ་ཡིན། དེ་མ་ཚད་གི་ད་ང་ཚོ་སྒོ་ཤེས་ར་བ་གཅིག་པོ་གི་མ་རེད། ང་ཚོ་ཆུ་གཏེར་གླིང་ཨ་ནི་ག་ཚོད་དབུས་པའི་གི་ཨ་ནི་སྒོ་ཤེས་ར་བ་ང་ཚོ་འདི་ཁྲི་ཁ་ཤས་ཀྱི་ད་དེ་མིན་པའི་གི་མི་མང་མང་པོ་ཅིག་རྒྱབ་སྐྱོར་བྱེད་ཐུབ་ཡིན་ད་ཡིན་ཟེར་ཏེ་ཕེབས་ཀྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ང་ཚོ་མང་ཐུག་ནས་གི་དེ་བྱས་ཡིན། ཨ་ནི་ད་དེ་རིང་འདི་ཟིན་ཉིན་ནང་པ་གཅིག་བྱས་ན་འདི་བོད་ནང་ལོགས་ལ་ཨ་ནི་ནང་པ་ཚོས་གི་གཟིགས་རོགས་བྱེད་དང་ང་ཚོ་ཕྱི་ལོགས་ལ་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱི་ནང་པ་ལྷན་རྒྱས་ཚོ་ལ་འདི་འདྲའི་གོད་ཆག་ཆེན་པོ་ཡོད་ཡ་དེ་ལ་གདུང་སེམས་མཉམ་སྐྱེད་100%ཡོད་ཟེར་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོང་པ་རེད་གླ་བ་རེད་ད་དངོས་གནས་ཀྱི་མི་ཚང་གང་དག་ཡོད་པའི་གི་སོ་སོའི་དཔལ་འབྱོར་ཡོང་མཁན་གྱི་རྣམ་པ་ཚང་མས་རེད་བ། ཨ་ནི་བོད་པ་ཅིག་ཡིན་ཟེར་ནས་འདུ་ཤེས་འདི་འཁྱེར་ནས་གི་ཨ་ནི་ག་ཚོད་རོགས་རམ་གནང་གི་འདུག་དེ་འདྲས་ཟེར་དེའི་རོགས་རམ་གནང་མཁན་ཚང་མ་ལ་ང་ཚོ་ཀྲོ་རོན་ཀྲོ་བཞུགས་པའི་གི་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་ནས་གི་རྣམ་པ་ལྷན་རྒྱས་ལ་ལག་གཉིས་ཐལ་མོ་སྦྱར་ནས་གི་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་རེད། འོ་ད་ག་རང་རེད་ད། ང་ཚོ་དཔེ་སེམས་པའི་དཀྱིལ་ལ་རྣམ་པ་ཚོས་གི་འདུག་འདུག་བྱེད་ཡ་དེ་ག་ང་ཚོ་ཧ་གོ་གི་ཡོད་རེད། དེ་འདྲས་ཐུགས་ཁུར་དཔག་མེད་དུ་ཆེ་ཟེར་ནས་དེ་ཞུ་ཡ་ཡིན་རོ། ང་ཚོ་ལ་ཨ་ནི་ག་ཚོད་ཁྱོད་ཚོ་སེམས་པ་མ་འཁོར་ཡ་དེ་ང་ཚོ་གི་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་བཀའ་དྲིན་ཆེ། གཞན་ཡང་སྐྱེ་བ་ཐམས་ཅད་བློ་ལྡོག་གི་གནས་དང་བློ་ལྡོག་གི་རྗེས་ནས་ཤེས་རབ་རླབས་ཆེ་བ་ཐོབ་པར་གྱིས། ཀུན་ནས་ཉོན་མོངས་པ་དང་རྣམ་པར་གཞོམ་པའི་ཆ་ཆེ་ཕྲ་ཆེ་ཕྲ་ཆུང་རྣམས་ཇི་ལྟ་བ་བཞིན་མ་འདྲེས་པར་རྗེས་གནས་པའི་ཤེས་རབ་གསལ་བར་རྟོགས་པར་གྱིས། དེ་ཚོགས་ཀྱི་བསོད་ནམས་ཤེས་པ་དག་ཏུ་མ་ལུས་པ་འགུགས་ནུས་པའི་ཤེས་རབ་མྱུར་བ་ཐོབ་པར་གྱིས། གཞན་གྱི་ཚིག་ཟུར་མི་ནུས་པ་གསུང་རབ་ཀྱི་ཚིག་དོན་ལ་བསྟུད་མར་མེད་པར་འཇུག་པའི་ཤེས་རབ་ཟབ་པ་ཐོབ་པར་གྱིས། ནང་ན་བྱ་བའི་ཤེས་རབ་ཀྱི་ཤེས་རབ་ཅན་དུ་འདྲ་བའི་ཤེས་རབ་ཀྱི་གསུང་རབ་ཀྱི་ཚིག་དོན་བརྗོད་པ་ལ་ཐབས་མཁས་པའི་ཤེས་རབ་ཀུན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་མཐར་ཕྱིན་པ་རྗེ་བཙུན་འཇམ་པའི་དབྱངས་ལྟ་བུར་གྱིས། དེ་ལྟར་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་བདེ་བླག་ཏུ་རྙེད། བཀའ་དྲིན་རྗེས་སུ་བཟུང་བ་བླ་མ་ཚར་གཅོད་པ་དང་མཁས་པར་འགྲོ་བར་བྱེད། ཡན་ལག་བརྒྱ་ཡི་གསུང་རབ་མཐའ་དག་ལ་སྨིན་པའི་ཁྱད་པར་བཙལ་བ་དང་རྩོམ་པ་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ་ཐོབ་པར་གྱིས། གཞན་ཡང་སྐྱེ་བ་ཐམས་ཅད་དུ་རང་གི་དེ་གཙོ་བོ་འཛིན་ཡིད་ལ་བྱེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ། སྒྱིད་ལུག་ཅིང་ཞུམ་པའི་བསམ་པ་ཐམས་ཅད་བཀག་ནས་གཞན་གྱི་དོན་ལྷུར་ལེན། སྙིང་སྟོབས་དྲུག་གི་ཕ་རོལ་ཕྱིན་པ་ལ་བདག་གིས་འདི། བྱང་ཆུབ་ཀྱི་སེམས་ཀྱི་སྒོ། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་བདག་ཚང་མ་རྗེ་བཙུན་སྤྱན་རས་གཟིགས་དབང་ཕྱུག་ལྟ་བུ་ཅིག་ཡིན་ཡང་འཆི་བ་ཐམས་ཅད་ནི་དབང་དུ་ཡིན་གྱི་དེ་ལ་འཇུག་པ་མདུན་དུ་མི་འཐད་ཅིང་ཕན་ཆད་འགྲོ་བ་དང་འཇུག་པར་བྱེད་པ་ལ་ཐབས་མཁས་པས་ནུས་པའི་སྒོ། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་བདག་ཚང་མ་རྗེ་བཙུན་གསང་བའི་བདག་པོ་ལྟ་བུ། ཙན་དན་གྱི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལྟ་བུ། སྐྱེ་བ་ཐམས་ཅད་དུ་བྱང་ཆུབ་སྒྲུབ་པའི་བར་ཆད་ལུས་དང་སེམས་ཀྱི་ནད་ཐམས་ཅད་འཇོམས་པར་བྱེད་པ། མཚན་ནས་སྨོས་པ་ཙམ་གྱིས་ལུས་ངག་ཡིད་གསུམ་གྱི་ཟུག་རྔུ་དང་ཞི་བར་བྱས་ནས་བདེ་བར་གཤེགས་པ་སྨན་པའི་རྒྱལ་པོ་ལྟ་བུ་ཅིག་ཡིན་ཡང་འཆི་བ་ཐམས་ཅད་དུ་ཇི་ལྟར་ལྡན་པ་བཞིར་ཚེ་ཐར་གཅོད་པ་ལ་མཚན་སྨོས་པ་ཙམ་གྱིས་དུས་མ་ཡིན་པའི་འཆི་བ་དང་འཇོམས་པར་བྱེད་པ། རྒྱལ་བ་ཚེ་དཔག་ཏུ་མེད་པ་ལྟ་བུ་ཅིག་ཚེ་ཡི་བར་ཆད་མཇུག་ཏུ་ཉེ་བ། བྱམས་པ་ཚེ་དཔག་ཏུ་མེད་པའི་རྒྱུ་ལས་ཕྱི་རོལ་སྒོམ་པའི་བདེ་བ་དང་རྗེས་སུ་འཛིན་པ་སྐུ་ཡི་སྣང་བ་བསྟན་པ་ཅིག་མགོན་པོ་ཚེ་དཔག་ཏུ་མེད་པ་ཡིན་པར་གོ་ཞིང་གཅིག་པ་མ་ཡིན་པའི་བདེ་བ་བསྟན་ཏོ་ཞེས་དེ་ཡི་མཐུ་དང་བརྟེན་ནས། ཚེ་དཔག་མེད་གྲུབ་པའི་བཤེས་གཉེན་དངོས་སུ་མཛད་པ་དང་མི་འདྲ་བར་བརྗོད་དེ། གཞན་ཡང་སྐྱེ་བ་ཐམས་ཅད་དུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྡིག་པ་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་མཉེས་བཞིན་དུ་རྗེས་སུ་འཛིན་པ་ཅིག་རྗེས་སུ་བཟུང་བའི་ཚེ་ན་དགེ་བའི་བཤེས་གཉེན་ལ་མི་ཟ་ཅིང་དེ་རྣམས་ཀྱིས་དེ་རྣམས་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད། འབབ་པའི་མཐའ་ཤེས་པར་བྱེད་ནུས་པར་བྱེད་ཅིང་མི་དགེ་བའི་བཤེས་གཉེན་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར། སྐྱེ་བ་ཐམས་ཅད་དུ་ལས་འབྲས་ལ་ཡིད་ཆེས་པའི་ངེས་པ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པ་དང་ཐ་དད་པ་ཁོང་དུ་ཆུད་ནས་རྩོལ་བ་མེད་པའི་ངལ་བ་ཆེན་མོ་ཆེད་དུ་གྱུར་པ་ཅིག་སྐྱེ་བ་ཐམས་ཅད་དུ། ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བགྱིས་པ་དང་གཞན་དོན་དུ་བྱང་ཆུབ་རྣམ་པར་དག་པ་ཁོ་ནའི་རྒྱུར་གྱུར་ཅིག་ཤོག་གཉིས་ཡན་ཆད་དང་112། 112། ཇི་སྲིད་བདེ་མཆོག་པ་ཡི་མཚན་མ་མཐོང་བ། དེ་ཡི་མེ་ལ་ཚིག་པ་མི་འགྱུར། གསལ་བ་དང་ནི་འཆི་བདག་དཔའ་གྱུར། འཆི་མེད་རིག་འཛིན་མྱུར་དུ་ཐོབ་པ། ཚེ་རབས་ཀུན་ཏུ་ཚིག་པ་མེད་པ། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར། སེམས་ཅན་ཡལ་བར་དོར་ནས་མ་འདས། རི་ཡི་ཀླུ་ནི་ནམ་ཡང་མ་འདྲེས། གཞན་དོན་སྒྲུབ་པའི་ཚུལ་ལ་མ་རྨོངས། ཐབས་ལ་མཁས་པའི་གཞན་དོན་ལུགས་ལས། བདག་གིས་ནི་ཐེག་མཆོག་ནུས་པའི་ཐེག་ཆེན་མཛད་གྱུར། རྒྱལ་བའི་སྲས་ཀྱི་རྣམ་ཐར་བྱང་དུ། ཚེ་དཔག་བྱེད་པའི་རྒྱལ་མཚན་བྱེད་པའི། མ་ལུས་ཞི་ཞིང་མཐུན་པའི་འཛུམ་གྱིས། ཡིད་ལ་བསམ་པ་ཚོགས་ཀྱིས་འགྲུབ་པ། ཤཱཀྱའི་དབང་པོ་འགྲན་པ་མེད་པ། མི་འབོར་རྒྱུ་ཡང་བསོད་ནམས་ཆེ་རིགས། བདེ་ཆེན་སྒོ་འབྱེད་བདུད་ཀྱི་སྨོན་ལམ། འདོད་པའི་གནས་ལུགས་ཀུན་ནས་མྱུར་འགྲུབ་ཤོག་ཤོག་གྲངས་29། ཤོག་གྲངས་29། ད་དེ་རིང་ཆེན་པོ་སྨོན་ལམ་བྱེད་དགོས་ཀྱི་ད་ང་རང་ཚང་མས་ཀྱི་ཤེས་གསལ་རེད། བོད་ནང་ལ་ཡ་ད་ས་ཡོམ་གྱི་གོད་ཆག་ཆེན་པོ་འདི་བྱུང་ནས་ད་ང་ཚོ་ཊོ་རོན་ཊོ་ལ་ཡ་ཨ་ནི་ད་དེ་རིང་གཙོས་པའི་གི་རབ་དང་རིམ་པ་ང་ཚོ་ཆེན་པོ་སྨོན་ལམ་མང་པོ་ཞིག་བཙུགས་ཡོད་རེད། བདུན་ཕྲག་སྔོན་མའི་ལྷག་དཀར་ལ་ཡ་གཙོ་བོ་གངས་ལྗོངས་ཆོས་ལྡན་གླིང་གི་གོ་སྒྲིག་བྱས། དེ་ལ་ཡ་སྒོ་ཤེས་ར་བ་གི་རྒྱབ་སྐྱོར་གྱི་ཐོག་ནས་བྱས་པ་རེད། ད་དེ་རིང་གཙོ་བོ་སྒོ་ཤེས་ར་བ་དང་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཆེན་པོའི་སྨོན་ལམ་དེ་བྱས་པ་རེད། དེ་ཙང་ཨ་ནི་དེ་གཞན་བར་མ་འདི་ཙམ་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག་ཚང་མ་ལ་ཡ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་དེ་ང་ཚོ་དགོས་ཡོད་དགོས་ཀྱི་རེད་བ། བོད་ནང་ལོགས་ལ་ད་ང་ཚོ་དངོས་གནས་བོད་ནང་ལོགས་ལ་བརྙན་ཐུང་དེ་ཚོ་ལ་གཟིགས་དུས་ལ་ཡ་ང་ཚོ་དངོས་གནས་ཅིག་བརྙན་དེ་ཚོ་ལྟ་ཡོང་དུས་ལ་ཡ་སྣ་ཁུག་ལ་ཚ་ཤ་རྒྱག་དགོས་མཁན་མང་པོ་ཡོང་གི་འདུག་བ། མདོ་དབུས་ཁམས་གསུམ་གྱི་ཡ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་ཧ་ལས་པའི་དངོས་གནས་ང་ཚོ་གི་བཙན་བྱོལ་ནང་ལུང་པ་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། བོད་ནང་ལ་བརྒྱ་ཆ་70་ནས་80་བར་ལ་བོད་ནང་ལ་བཞུགས་མཁན་རེད། ང་ཚོ་གི་ཕར་ལ་ཡ་ཏོག་ཙམ་མིག་ལྟ་བྱས་ན་དངོས་གནས་བོད་ནང་ལ་བྱེད་སྟངས་དེ་ག་འདྲའི་འདྲ་ཞིག་བྱེད་འདུག་བསམ་ས་ཅིག་ཏོག་ཙམ་དངོས་གནས་ང་ཚོ་གི་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་ས་རེད། ང་རང་དུས་རྒྱུན་དུ་ཚོར་གྱི་ཡོད་རེད་བ། སྤྱིར་བཏང་ང་ཚོ་ཊོ་རོན་ཊོ་ནང་ལོགས་ལ་བཤད་མི་དགོས་པ་རེད། དཔེ་མི་སྲིད་པའི་འཆམ་པོ་དང་དངོས་གནས་རུག་རུག་ཞེ་པོ་ཅིག་ཡོད་རེད། དེ་ཚོ་གྲས་དེ་ང་ཚོ་དབྱར་ཆུ་དགུ་ལ་ཡོད་པ་ཞིག་ཚང་མ་ལོག་གི་ཡ་བོད་ནང་ལོགས་ལ་མིག་ལྟ་བྱས་ནས་རེད་བ། ཨ་ནི་འཆམ་མཐུན་བྱས་རེད། རྡོག་རྩ་གཅིག་སྒྲིལ་བྱས་ཏེ་ཚང་མ་ལོག་ལ་གནང་དགོས་ཏེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར། ད་ང་རང་གིས་དུས་རྒྱུན་དུ་ག་དུས་ཞུ་ན་ཡང་དེ་ཞུ་གི་ཡོད། དེ་ཞུ་བ་ནང་བཞིན་ང་རང་གི་དུས་རྒྱུན་དུ་དེ་འདྲ་རེ་བསམ་གྱི་ཡོད་རེད་བ། ཡིན་ཙང་ཚང་མ་ལོག་གི་དེ་ཡིན་གཅིག་མིན་གཅིག་མ་བརྗེད་པ་གནང་རོགས་གནང་། དངོས་གནས་བོད་ནང་གི་བྱེད་སྟངས་དེ་ཚོ་ཧ་ལས་པའི་དེ་འདྲ་རེད་དོ། ཁྱེད་རང་གཅིག་དབུས་གཙང་ལ་ལབ་གི་མི་འདུག་ཁྱེད་རང་ཁམས་པ་ལ་ལབ་གི་མི་འདུག་ཁྱེད་རང་ཨ་མདོ་ལ་ལབ་གི་མི་འདུག་བོད་ནང་ལོགས་ལ་ང་ཚོ་གི་བོད་རིགས་ཤ་ཁྲག་གཅིག་པའི་མི་རིགས་གཅིག་ལ་འདི་འདྲའི་དཀའ་ངལ་ཞིག་བྱུང་ལབ་ནས་དངོས་གནས་དྲང་གནས་ཀྱི་ས་ཐག་རིང་པོ་པེ་ཅིན་དུ་བ་ལ་ཚོང་རྒྱག་བསྡད་མཁན་དེ་ཚོ་ཡིན་ན་ཡར་ཡོང་ཕྱིར་དངོས་གནས་ཞེ་པོ་ཅིག་གི་ཧ་ལས་པའི་གི་ད་དྲང་པོ་བྱས་ནས་བཤད་མ་ཤེས་པ་ཞིག་གནང་གི་འདུག་དེ་ཚོ་ཡིན་ད། ད་ཞལ་འདེབས་མ་ཞུ། དེའི་ཙང་ནི་ཚང་མ་ལོག་གི་ད་ང་རང་གི་དུས་རྒྱུན་དུ་བསམ་གྱི་ཡོད་རེད་བ། དེའི་ཙང་ནི་སྒོ་ཤེས་ར་བ་གཙོས་པའི་གི་ད་ང་ཚོ་ཊོ་རོན་ཊོ་དགེ་བཤེས་བར་མ་འདུས་ཚོ་ད་ག་རང་གནང་རོགས་གནང་། དེ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག་དེ་ལ་དོ་སྣང་གནང་མཁན་མང་པོ་ཅིག་ཡོད་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། དེ་རིང་གོ་སྒྲིག་གནང་མཁན་གཙོ་བོ་ད་གངས་ལྗོངས་ཆོས་ལྡན་རེད། དེ་ག་ལ་ཡ་སྒོ་ཤེས་ར་བ་གི་དེ་ས་མོ་ས་ཉོ་ཡ་དང་། ཁ་སང་གི་ཉིན་དེ་ནས་ལ་ཡ་སྒོ་ཤེས་ར་བ་ལ་ཡ་ཅིག་གསོལ་ཇ་བཏང་ཡིན་ཅིག་ཟེར་ནས་སྒོར་མོ་20་ཙམ་50་ཙམ་གནང་དགོས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཡ་དེ་ས་མོ་ས་ཉོ་ཡ་དང་དེ་རིང་ལ་ཡ་ཞལ་འདེབས་མང་པོ་ཞིག་བྱུང་སོང་། དེ་ཡིན་ཙང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། ནས་ང་ཚོ་སྤྱིར་བཏང་གི་སྒོ་ཤེས་ར་བ་དང་ཆོས་ལྡན་གླིང་མཉམ་དུ་གྲོས་བྱེད་ཀྱི་མུ་མཐུད་ནས་ད་ལྟ་ཕྱི་ཟླ་དང་པོའི་ཆ་ཚང་ཅིག་ང་ཚོ་ལྷག་དཀར་རྟག་པར་ཞིག་དེ་མ་ལ་ཡ་ སྨོན་ལམ་ཅིག་འདེབས་ཐུབ་ན་བསམ་ནས་ང་ཚོ་གིས་དེ་འདྲའི་འདྲ་བོ་ཞིག་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་མུ་མཐུད་ནས་ག་ཚོད་ང་ཚོ་གི་གསལ་བསྒྲགས་འདྲ་བོ་སླེབས་ཡོད་ན་ལྷན་རྒྱས་རྣམ་པ་ཚང་མ་མུ་མཐུད་ནས་ཕེབས་རོགས་གནང་། ད་ང་ཚོ་གི་བྱེད་ཐུབ་ཡ་དེ་མ་གཏོགས་ཡོད་མ་རེད་བ། དེ་ཡིན་གཅིག་མིན་གཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་དགེ་འདུན་པ་རྣམ་པ་ཚོ་དང་པོ་ཕེབས་བྱས་ནས་སྐུ་མཁྱེན་ལན་གསོལ་ཇ་དང་ཞལ་པག་བྱས། ཨ་ནི་དེ་རིང་ཞལ་པག་དེ་འདྲ་ཚ་པོ་ཚ་པོ་བཙལ་བ་རེད། ཚལ་དེ་ཚོ་ད་གིན་ཡིན་གུ་རང་གསོལ་ཇ་རེད། འཕྲོ་བརླག་འགྲོ་ཡོད་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་།